ནོར་བུ་བསམ་འཕེལ་ལགས་ཐུགས་རྗེ་གནང་། ད་ལྟ་ང་ཚོ་ཀུན་གླེང་གི་བགྲོ་གླེང་འགོ་འཛུགས་མ་ཞུས་གོང་དེ། ད་རང་གསར་འགྱུར་གལ་ཆེ་ཅིག་སྔོན་ལ་ལས་ང་ཚོ་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་དེ་ཁ་སང་རེས་གཟའ་མིག་དམར་ཉིན་ཨ་ནི་ཨ་རིའི་གྲོས་ཚོགས་གོང་མ་དང་འོག་མའི་འོས་བསྡུ་བྱས་པའི་ནང་ལ་ཡང་སྤྱི་མཐུན་ཚོགས་པའི་རྒྱལ་ཁ་ཆེན་པོ་ཐོབ་པ་དེ་ཨ་རིའི་གྲོས་ཚོགས་འོག་མའི་དབང་ཤུགས་སྤྱི་མཐུན་ཚོགས་པས་བཟུང་རྒྱུ་ཡིན་པ་དང་། ཨ་ནི་ཨོ་ཧ་ཡོ་མངའ་སྡེའི་གྲོས་ཚོགས་འཐུས་མི་ཇོན་བྷོ་ནར་གྲོས་ཚོགས་འོག་མའི་ཚོགས་གཙོ་གསར་པ་ཆགས་རྒྱུ་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་གྲོས་ཚོགས་གོང་མ་ནང་ལ་ཡང་མང་གཙོ་ཚོགས་པ་འཐུས་མི་གྲངས་མང་ཐོག་ནས་གྲོས་ཚོགས་གོང་མའི་དབང་ཤུགས་མང་གཙོ་ཚོགས་པས་མུ་མཐུད་བཟུང་རྒྱུ་ཡིན་ན་ཡང་། གྲོས་ཚོགས་གོང་མའི་ནང་ལ་སྤྱི་མཐུན་ཚོགས་པ་འཐུས་མི་འཕར་མ་གསུམ་ཐོབ་པ་ཡོད་རེད། ཨ་རི་ནང་གྲོས་ཚོགས་འོག་མའི་འཐུས་མི་རྣམས་ལོ་གཉིས་རེའི་མཚམས་སུ་འོས་བསྡུ་གནང་གི་ཡོད་པ་དང་། གྲོས་ཚོགས་གོང་མའི་འཐུས་མི་གསུམ་ཆ་གཅིག་ཙམ་ཞིག་ལོ་གཉིས་རེའི་མཚམས་སུ་འོས་བསྡུ་བྱེད་དགོས་ཀྱི་ཡོད་རེད། ད་ལམ་ཨ་རི་ནང་ལ་ཡང་མང་གཙོ་ཚོགས་པ་ཕམ་ཉེས་བྱུང་བ་དེས་ཨ་རིའི་དཔལ་འབྱོར་གྱི་གནས་སྟངས་དང་ལས་མེད་ཀྱི་དཀའ་ངལ་བཅས་ལ་ཡང་མི་མང་ཚོ་འདོད་བློ་མ་ཁེངས་པའི་སེམས་ཚོར་ཆེན་པོ་བྱུང་ཡོད་པ་བཅས་ཀྱི་ཤུགས་རྐྱེན་བྱས་པར་བརྟེན་ནས་གནས་ཚུལ་དེ་བྱུང་བ་དེ་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ད་རེས་གནས་ཚུལ་དེ་ང་ཚོས་ཞུས་ཟིན་པ་ཡིན། དེ་ནས་ང་ཚོ་ཀུན་གླེང་དངོས་གཞིའི་བགྲོ་གླེང་འགོ་འཛུགས་ཞུ་རྒྱུ་ཡིན། ཀུན་གླེང་གི་ལས་རིམ་འདིའི་ནང་ལ་ཡང་བཞུགས་སྒར་རྡ་རམ་ས་ལ་ནས་བོད་ཕྲུག་ཁྱིམ་སྡེའི་སློབ་ཕྲུག་ཟུར་པ་དང་ད་ལྟ་དགེ་རྒན་གནང་བཞིན་པ་བློ་བཟང་དོན་ལྡན་ལགས་གདན་འདྲེན་བཅས་གདན་འདྲེན་ཞུས་ཡོད། ཨ་ནི་དང་པོ་དེ་ང་ཚོ་དེ་ཅིག་རྒྱང་སྲིང་སྒང་ལ་ཡང་པད་མ་བདེ་ཆེན་ལགས་ཡང་གདན་འདྲེན་ཞུས་ཡོད། པད་མ་བདེ་ཆེན་ལགས་དེ་ཕེབས་པ་ཐུགས་རྗེ་གནང་། ཨ་ནི་དེ་དང་ཆབས་ཅིག་ཨ་ནི་ཅི་ཀ་གོ་ནས་ཀརྨ་ཡེ་ཤེས་ལགས་དང་རྣམ་པ་གསུམ་འདུག་གདན་འདྲེན་ཞུས་ནས་རིམ་པས་ང་ཚོ་འདུག་བྱས་བགྲོ་གླེང་ཞུ་རྒྱུ་ཡིན། དངོས་གཞིའི་བགྲོ་གླེང་འགོ་འཛུགས་མ་ཞུས་གོང་དེ་ལ་ཡང་ཨ་ནི་བོད་ཕྲུག་ཁྱིམ་སྡེའི་དབུ་འཛིན་ཟུར་པ་བཀའ་ཟུར་རྗེ་བཙུན་པད་མ་ལགས་ལ་ང་ཚོས་དེ་ནས་ཨ་ནི་བོད་ཕྲུག་ཁྱིམ་སྡེའི་སློབ་གྲྭའི་སྐོར་ལ་ཡང་ཅིག་བཀའ་འདྲི་ཞུས་པ་ཡིན། དེའི་ནང་ལ་ཡང་ད་འདས་པའི་ལོ་50འི་རིང་ལ་ཡང་རྡ་རམ་ས་ལའི་བོད་ཕྲུག་ཁྱིམ་སྡེ་ཨ་ནི་ཐོག་མར་དབུ་བརྙེས་སྟངས་དང་བར་དུ་ཨ་ནི་འཕེལ་རིམ་ག་འདྲས་བྱུང་ཡོད། ཨ་ནི་དེ་ནས་ད་ཅིག་ད་ལྟའི་ཆ་ལ་ཡང་ཤེས་ཡོན་གྱི་གནས་ཚད་དེ་གའི་ཐོག་ལ་ཡང་གྲུབ་འབྲས་ཀྱི་གཟིགས་ཚུལ་དང་བཅས་པའི་སྐོར་ལ་ཡང་ང་ཚོས་བཅར་འདྲི་ཞུས་པའི་ཨ་ནི་གློག་བརྙན་གྱི་དུམ་བུ་ཅིག་སྔོན་ལ་རྣམ་པ་ཚོ་ལ་ཡང་ཅིག་སྙན་སྒྲོན་ཞུ་གི་ཡིན། དེ་ཅིག་གཟིགས་རོགས་གནང་། དབུ་བརྙེས་ཡག་དེ་1960ཐམ་པའི་ལོ་དེ་དབུ་བརྙེས་འདུག་ཨ། དེའི་ལོ་དེ་སྐུ་མདུན་ཨ་ནི་རྡ་རམ་ས་ལར་ཆིབས་བསྒྱུར་གནང་། ཨ་ནི་དེ་ནས་ཨ་ནི་ད་ལྟ་སྐུ་མདུན་ནས་ཨ་ནི་ལམ་བཟོ་ང་ཚོའི་བོད་པ་ཚོ་ད་ལམ་བཟོ་ལས་ཀ་བྱེད་ཀྱི་ཡོད་རེད་པ། ལས་ཀ་བྱེད་ས་དེ་ཚོ་ཡ་ཨ་ནི་སྤུ་གུ་ཚོ་དཀའ་ངལ་འཕྲད་ཀྱི་འདུག་དེ་སྐུ་མདུན་ནས་གསན་འདུག་ཨ། དེ་གསན་ཙང་ཨ་ནི་སྐུ་མདུན་ནས་གཞུང་ཞབས་ཁ་ཤས་ཅིག་ཨ་ནི་སྤུ་གུ་རུག་རུག་བཟོ་ག་བཏང་ན། ལམ་བཟོ་ཁག་ཚོ། ཨ་ནི་སྤུ་གུ་དེ་དུས་ག་ལ་ཨ་ནི་ཇམ་མུ་དང་ཀ་ཤི་མིར་དེ་བ་གི་ད་ལམ་བཟོ་ཡ་སྤུ་གུ་མང་པོ་ཅིག་ཡོད་ཙང་ཨ་ནི་སྤུ་གུ་ཁོང་ཚོས་རུག་རུག་བཟོས་ན་སྤུ་གུ་51ཅིག་ངས་དང་པོ་དེ་འབྱོར་འདུག་ཨ། སྤུ་གུ་51དེ་འབྱོར་བྱས་ནས་ཨ་ནི་སྐུ་མདུན་ནས་སྤུ་གུ་དེ་བྱས་ཨ་ཅག་ལགས་དམ་པ་དེ་ཡ་ཨ་ནི་འདུག་ད་ཁྱེད་རས་དེ་བྱས་ལྟ་རྟོག་བྱེད་དགོས་རེད་བཀའ་གནང་བྱས་ནས་ཨ་ནི་ཨ་ཅག་ལགས་དམ་པ་དེ་ཨ་ནི་སྤུ་གུ་དེ་བྱས་རུག་རུག་བཟོས་གནང་བྱས་ནས་འདུག་དབུ་བཙུགས་འདུག་ཨ། ཨ་ནི་དེ་དུས་ཨ་ཅག་ལགས་ཀྱིས་ད་ལྟ་རྒྱ་གར་གཞུང་གི་སྐུ་ཚབ་ལ་ཡ་ཨ་ནི་ཡ་སྙན་སེང་ཞུས་བྱས་ནས་ཨ་ནི་ང་ཚོ་ད་སྤུ་གུ་དེ་བྱས་འདུག་སླེབས་ཡོད། ཨ་ནི་སྤུ་གུ་དེ་བྱས་ལ་ཡ་ད་བསྡད་ས་རབ་ཅིག་ཁང་པ་ཅིག་ཨ་ནི་གསོལ་རས་གནང་རོགས་གནང་ཞུས་བྱས་ནས་ཨ་ནི་ཨེ་ཇི་ཊན་ཧོལ་ཟེར་བྱས་ནས་རྡ་རམ་ས་ལ་གི་ཐོག་ཁ་དེ་ཡ་ཨ་ནི་འདི་ཅིག་ཡོད་རེད། ཁང་པ་རྙིང་པ་ཅིག་ཨིན་ཇིའི་སྐབས་ལ་བརྒྱབ་བཞག་ཅིག་ཁང་པ་འདི་མར་གསོལ་རས་གནང་། ཨ་ནི་འདིའི་ནང་ལ་ཡ་ཨ་ནི་འདུག་སེ་བྱས་བྱས་ནས་སྤུ་གུ་51དེ་བཞག་གནང་། ད་ག་ནང་བཞིན་ཨ་ནི་ག་ལེ་ག་ལེ་སྤུ་གུ་མང་རུ་མང་རུ་མང་རུ་ད་ཕྱིན་བྱས་ནས་ཨ་ནི་སྐབས་ཅིག་ལ་ད་ཁང་པ་འདིའི་ནང་འདི་ཁང་མིག་བཞི་ཙམ་མ་གཏོགས་ཡོད་མ་རེད། ཁང་མིག་བཞི་འདིའི་ནང་འདི་སྐབས་ཅིག་ལ་ད་རྦད་དེ་སྤུ་གུ་400ཙམ་500ཙམ་དེ་འདྲས་ཨ་ནི་ཉར་གནང་འདུག་ཨ། ཨ་ནི་དེ་དུས་ག་ལ་དངོས་གནས་ཅིག་ག་རེ་ཟེར་དགོས་རེད། ལས་བྱེད་པ་ཉུང་ཉུང་བྱས། ད་ག་ནང་བཞིན་ཅིག་སྤུ་གུ་དེ་ཅིག་དུག་ལོག་གོན་ཡག་དང་ཁ་ལག་བཟོ་ཡག་ཟ་ཡག་དང་དེ་ཚོ་གང་ག་ལོག་ངས་དང་པོ་དེ་བ་ད་དཔེ་སྐུ་ལས་ཁག་པོ་བྱུང་ཤག་ད་ཡིན་ནའི་རྒྱ་གར་གཞུང་གིས་མར་རོགས་གནང་། ད་ག་ནང་བཞིན་རོགས་རམ་ཚོགས་པ་གིས་རོགས་བྱས་བྱས་ཨ་ནི་ག་ལེ་ག་ལེ་ལ་ཨ་ནི་འདུག་ཡར་རྒྱས་བཏང་གནང་འདུག་ཨ། ཨ་ནི་1972ལ་ཡ་ཨ་ནི་ང་ཚོའི་ཚོགས་པ་དེ་དེབ་སྐྱེལ་བྱས། ད་ག་ནང་བཞིན་དེབ་སྐྱེལ་བྱས་བྱས་ནས་ཨ་ནི་ཡིག་ཆ་དེ་ཚོའི་རྦད་དེ་དངོས་གནས་ག་རེ་ཟེར་དགོས་རེད་ད། ཁྲིམས་དང་ལྡན་པ་ཡག་པོ་བྱས་ནས་བཟོས་བྱས་ནས་ཨ་ནི་ཁོ་རང་དེབ་སྐྱེལ་བྱས་པའི་ཚོགས་པ་དེའི་བཅའ་ཁྲིམས་ནང་ལ་ཨ་ནི་ང་ཚོ་སྤུ་གུ་ཚོ་སློབ་སྦྱོང་སྤྲད་ཡག་ད་ག་ནང་བཞིན་སྤུ་གུ་ཚོ་སོ་སོ་སོའི་རྐང་པའི་སྒང་ལངས་ཐུབ་ཐུབ་བར་དུ་ང་ཚོས་ཨ་ནི་བདག་པོ་རྒྱབ་ཡག་དང་། ད་ག་ནང་བཞིན་ཅིག་ཨ་ནི་མ་འོངས་པ་ཡིན་ནའི་སློབ་སྦྱོང་གི་ཐོག་ལ་ཡ་ཨ་ནི་ག་ཚད་འགྲོ་ཐུབ་ཐུབ་ང་ཚོ་ཤུགས་རྒྱབ་ཡག་དེ་ཚོ་གང་ལོག་བཅའ་ཁྲིམས་ཁོ་རའི་ནང་ལ་བྲིས་ཡོད་རེད། བཅའ་ཁྲིམས་ཁོ་རའི་ནང་ལ་ད་ཡོད་པ་ནང་བཞིན་ཨ་ནི་ང་ཚོ་ལས་ཀ་བྱེད་ཡག་དེ་རྒྱ་ཆེན་པོ་ཅིག་གི་ཐོག་ནས་བྱེད་ཡག་ལ་ཡ་ཨ་ནི་སྔ་སང་སང་ནས་ཨ་ནི་འདུག་སེ་ཐབས་ཤེས་བྱས་ཡོད་རེད། ཨ་ནི་འདི་ང་ཚོ་ཞེ་པོ་ཅིག་ཕན་ཐོགས་ཡག་པོ་བྱུང་སོང་། བོད་ཕྲུག་ཁྱིམ་སྡེ་ད་ལོ་ལོ་50ཐམ་པ་འགྲོ་གི་ཡོད་རེད། ཨ་ནི་ལོ་50ཐམ་པ་འདིའི་ནང་དེ་འདུག་སེ་ཅིག་བསམ་བློ་ཅིག་བཏང་དུས་སྒང་ལ་དངོས་གནས་དྲང་གནས་གྲུབ་འབྲས་ཡག་པོ་ཞེ་དྲག་བྱུང་ཡོད་རེད་བསམ་གི། གྲུབ་འབྲས་དེ་འདུག་སེ་ལྟ་དུས་སྒང་ང་ཚོས་སྤུ་གུ་གཅིག་གི་མི་ཚེའི་ནང་ལ་ཡ་ད་སྔོན་འགྲོའི་སློབ་གྲྭ་ནས་ཨ་ནི་སློབ་གྲྭ་ཆུང་ང་སློབ་གྲྭ་འབྲིང་ང་སློབ་གྲྭ་ག་རེ་ཟེར་དགོས་རེད། ད་སློབ་གྲྭ་ཨ་ནི་ཐོག་ད་ག་ནང་བཞིན་ད་མཐོ་རིམ་སློབ་གྲྭ་བར་དུ་ང་ཚོས་སྤུ་གུའི་མི་ཚེ་གཅིག་གི་ད་སློབ་སྦྱོང་བྱེད་ཡག་གི་འདི་ནང་དེ་སྐོར་ར་རབ་ཅིག་ཆ་ཚང་དཀྱིལ་འཁོར་ཆ་ཚང་འགྲུབ་ཐུབ་བསམ་བསམ་རབ་ཅིག་ཨ་ནི་འདི་ང་ཚོའི་གྲུབ་འབྲས་ཆེ་ཤོས་དེ་རེད་བསམ་གྱི་འདུག་བྱས་ཙང་གོང་དུ་ཅིག་བཀའ་ཟུར་རྗེ་བཙུན་པད་མ་ལགས་ཀྱིས་འགྲེལ་བཤད་གནང་བ་ནང་བཞིན་བྱས་ནས་ད་ཅིག་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་དེ་ཐོག་མར་བུ་བཅོལ་ཁང་བྱས། དེ་ནས་རིམ་པས་ད་དེབ་སྐྱེལ་གནང་ནས་ད་གཏན་འཇགས་སློབ་གྲྭ་འདུག་བྱས་ཟུར་འཛུགས་གནང་། དེ་འདྲའི་གི་ད་འཕེལ་རིམ་བྱུང་ཡོད་རེད། ད་འཕེལ་རིམ་འདིའི་ནང་ལ་ཡ་ཀརྨ་ཡེ་ཤེས་ལགས་ད་ཐོག་མར་ད་ཅིག་བུ་བཅོལ་ཁང་ནང་ལ་ཡ་ཞུགས། དེ་ནས་ཨ་ནི་ད་དེབ་སྐྱེལ་བྱས་པའི་ཁོངས་ནས་ད་སློབ་གྲྭ་ཐོན་དང་པོ་ཡིན་དུས་ཙང་ནས་ཀརྨ་ཡེ་ཤེས་ལགས་ངས་འདི་བཀའ་འདྲི་ཞུ་འདོད་བྱུང་། ད་ཀརྨ་ཡེ་ཤེས་ལགས་ད་ཏོག་ཙམ་ཕར་ཅིག་ཕྱིར་བཤིག་གནང་ནས་ཅིག་དྲན་གསོ་གནང་བ་ཡིན་ན། ཐོག་མར་བུ་བཅོལ་ཁང་ནས་ཨ་ནི་སློབ་གྲྭ་རང་རང་གི་ངོ་བོ་ལ་ཡ་བསྒྱུར་བའི་འདི་གི་ད་དུས་ཡུན་འདིའི་རིང་གི་ཁྱེད་རང་གི་དྲན་གསོ་གནང་བ་ཡིན་ན་ཅིག་གནས་ཚུལ་འཕེལ་རིམ་འདི་ག་འདྲ་རབ་ཅིག་བྱུང་འདུག་དྲན་གནང་གི་ཡོད་ན། ད་འདིའི་སྐོར་མ་ཞུ་སྔོན་ལ་ངས་ཨ་ལེ་ད་ཅིག་བསམ་བློའི་ནང་ལ། ཐོག་མར་ད་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། ཐུགས་རྗེ་བྱིན་རླབས་རེད། དེ་ནས་ཨ་མ་ལགས་ཀྱི་སྐུ་ངལ་དང་བཀའ་དྲིན་ཆེ། ཨ་ནི་བགྲེས་ཡོལ་ལ་ཕེབས་པའི་ལས་བྱེད་ཚང་མ་ལགས་ཀྱི་སྐུ་ངལ་དྲན་པའི་ཐོག་ནས་ངས་ལ་ཨ་ནི་ལོ་ངོ་50་འཁོར་བའི་དུས་དྲན་དེ་ལ་ངས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་མར་རྒྱབ་བཤིག་བརྒྱབ་པ་ར་བྱས་ན་ང་རང་གི་དྲན་ཐོག་དེ་ལ་ཕལ་ཆེར་ཐོག་མར་ཡར་སླེབས་པའི་སྐབས་ལ་ང་ཚོ་ཕ་གིའི་ད་ལྟ་ཀ་ཤི་མིར་ཀོ་ཊེཇ་དེ་ལ་ཀོ་ཊེཇ་ཟེར་བྱས་ད་ལྟ་མ་གིའི་ད་རྡ་རམ་ས་ལའི་གི་ཕ་གིའི་ད་ལྟ་མི་དེ་བདེ་ལེགས་སྨན་ཁང་ཚུགས་བསྡད་ཡོད་རེད། དེ་ཨ་ནི་སློབ་ཕྲུག་ཁ་ཤས་ཤིག་ད་ང་ཡ་ཐོག་མར་དྲན་ཡས་དེ་ཕལ་ཆེར་དེ་ནས་འགོ་བཙུགས་བྱས་དྲན་གྱི་འདུག་ཨ་ནི་དེ་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཕལ་ཆེར་ག་དུས་བསྡད་ཡོད་ན་ཟླ་བ་ལོ་གཅིག་བསྡད་ཨ་ཡོད་དེ་འདྲས་ཅིག་ཡིན་པ་འདྲ་ཕལ་ཆེར། དེ་ནས་ཨ་ནི་ད་ལྟ་ཀི་ཤོར་ན་གར་ལ་ཡ་ད་ཚང་མས་ཀི་ཤོར་ན་གར་ཟེར་གྱི་ཡོད་རེད། ངས་ཀི་ཤོར་ནི་ཝཱས་ཟེར་གྱི་ཡོད་ཟེར། ཨ་ནི་དེ་ཡར་བཏང་གནང་བྱས་དེ་དུས་ངས་ད་ཤུགས་ཆེ་ཤོས་ངས་དྲན་དེ་ཀི་ཤོར་ན་གར་སླེབས་ཚར་རྗེས་ཨ་ནི་ངས་ཤུགས་ཆེ་དྲན་གྱི་འདུག་བྱས་ཙང་དེ་ཡིན་དུས་སྒང་ལ་ཕ་གིའི་ལ་ད་ལྟ་ད་དེ་དུས་སྒང་ལ་གནས་སྟངས་དེ་སློབ་གྲྭ་སྤྱི་ཡོངས་རེད། བོད་པའི་སློབ་གྲྭ་སྤྱི་ཡོངས་རེད། ད་ག་ནང་བཞིན་གྱི་སྐུ་ངལ་འདི་མང་ཆེ་ད་སྤུ་གུ་འཕྲོད་བསྟེན་དང་ད་སློབ་སྦྱོང་ལས་འཕྲོད་བསྟེན་དེ་གལ་ཆེ་རེད་ཅིག་གནང་བྱས། མང་ཆེ་ད་ལྟ་ད་ངས་ཁ་ཐུག་ཞུས་པ་རེད་ཅེ་ན་དེ་དུས་སྤུ་གུ་མང་ཆེ་མགོ་ལ་ཕལ་ཆེར་རྨ་མེད་པ་ཕལ་ཆེར་ཡོད་མ་རེད། གཟུགས་པོ་མང་ཆེ་ལ་རྨ་བྱས་ཨ་ནི་མང་ཆེ་ཅིག་ག་རེ་ཟེར་དགོས་རེད། འཕྲོད་བསྟེན་ལ་ཅིག་ཐུགས་ཁུར་ཆེ་ཤོས་དེ་གནང་བྱས་དེ་འདུག་ཞིག་རེད། ཨ་ནི་དེ་ཡིན་དུས་སྒང་དཔེར་ན་ངས་ཅིག་དཔེ་མཚོན་ཅིག་ཞུས་པ་རེད་ཅེ་ན་ང་ཚོ་མར་དེ་དུས་སྒང་སྤྱིར་བཏང་དུ་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་གཞན་པ་རྩིས་བྱས་པ་ཡིན་ན་མཐུན་རྐྱེན་ད་འདིའི་སྐབས་ལས་ཞེ་དྲག་ཡག་པོ་རེད། རོགས་རམ་ཡག་པོ་རེད་འདུག་ཡིན་ནའི་ད་ཅིག་གནས་སྟངས་གཅིག་ལ་དཔེར་ན་ང་ཚོ་མར་ཅིག་དགོང་དག་ཅིག་ཉལ་བ་ཡིན་ནའི་སྤུ་གུ་ཕལ་ཆེར་10་15་ལྡེབས་ལ་བསྙེས་བྱས་ཨ་ནི་ཀམ་པ་ལི་འདུག་སེ་མར་ལྡེབས་སྐོར་ལ་གཡོགས་བཞག་པའི་བཟོ་འདྲ་དེ་འདྲས་བྱས་ཨ་ནི་སྤུ་གུ་ཉལ་བའི་སྐབས་ལ་གཅིག་གིས་ཀམ་པ་ལི་འཐེན་དུས་ཀ་ཟུར་དེ་མ་རག་པའི་བཟོ་འདྲ་དེ་འདྲས་བྱས་བྱས་གང་ལྟར་ཀི་ཤོར་ན་གར་ལ་མང་ཆེ་ད་འཕྲོད་བསྟེན་གྱི་དཀའ་ངལ་དེ་ཤུགས་ཆེན་པོ་ཆེ་མ་གཏོགས་ཅིག་སློབ་སྦྱོང་གི་ཐོག་ལ་ད་ག་ཙམ་གྱི་ཡང་ཅིག་ཐུགས་ཁུར་ཆེ་བཞེས་ད་ག་ཙམ་ཕལ་ཆེར་ངས་ད་ག་ཙམ་གནང་གི་ཡོད་ས་མ་རེད། ཕོ་ཀ་སི་དེ་ག་རེ་ཟེར་ན་འཕྲོད་བསྟེན་དེ་གལ་ཆེན་པོ་ཆེ། ཨ་ནི་ཀརྨ་ཡེ་ཤེས་ལགས། ད་ད་ལྟ་གོང་གསུངས་ནང་བཞིན་ནས་དེ་དུས་ད་དཔེར་ན་མ་གི་ཀི་ཤོར་ན་གར་ལ་ཡ་ད་རྣམ་པ་ཚོ་ད་ལྟ་རྒྱུན་དུ་ཀི་ཤོར་ན་གར་གསུང་གི་ཡོད་ཙང་དེ་ལ་ཡ་བུ་བཅོལ་ཁང་ངོ་བོ་བྱས། དེ་ནས་ཨ་ནི་རིམ་པས་ད་ལྟ་གོང་དུ་ལྷ་ལྕམ་གྱིས་གསུངས་པ་ནང་བཞིན་བྱས་ནས་72་ལོ་ལ་དེབ་སྐྱེལ་གནང་ནས་ད་ཀརྨ་ཡེ་ཤེས་ལགས་རྣམ་པ་ལྷན་རྒྱས་ད་ཅིག་སློབ་གྲྭའི་ནང་ལ་ཡ་ད་དངོས་སུ་འཛིན་གྲྭ་རང་ཚོགས། ཨ་ནི་རྒྱ་གར་གྱི་ད་ཅིག་སློབ་གྲྭའི་འགྲོ་སྟངས་གཞིར་བཟུང་བྱས་སློབ་སྦྱོང་གནང་ཡས་ཀྱི་ད་བརྒྱུད་རིམ་འདི་ནང་ལ་ཕེབས་ཡོད་རེད། ད་ལྟ་ཕར་དྲན་གསོ་གནང་བ་ཡིན་ན་ད་དེ་དུས་དགེ་རྒན་རེད། ད་ཕ་ཅིག་མཐུན་རྐྱེན་དེ་ཚོ་གང་ཅིའི་ཐོག་ནས་དཀའ་ངལ་ཡོད་རེད་དེ། དེ་དུས་ད་ཅིག་གི་སློབ་སྦྱོང་ཐོག་ལ་ཡ་ད་ཉམས་མྱོང་འདི་ནས་དཀའ་ངལ་འཕྲད་པ་དང་རྣམ་པ་ཚོ་ད་དེ་བརྒྱུད་རིམ་གསར་པ་ནས་ཕེབས་དུས་ཉམས་མྱོང་ག་འདྲ་རེ་བྱུང་ཡོད་ན། ད་དེའི་ཐོག་ཞུས་པ་ཡིན་ན་ད་ཐོག་མར་ད་དེ་དུས་ང་ཚོ་ཕལ་ཆེར་ཐད་ཀར་ང་ཚོ་ལ་དེ་འདྲ་བྱས་ནས་ཅིག་ག་རེ་ཟེར་དགོས་རེད། སློབ་སྦྱོང་གི་ཅིག་གནས་ཚད་དེ་སྤྱི་ཡོངས་དང་མཐུན་པ་ཅིག་དགོས་ཀྱི་ཡོད་ཙང་། ཨ་ནི་ང་ཚོ་དཔེར་ན་ངའི་དྲན་ཐོག་ལ་ད་ལྟ་ང་ཚོའི་ལོ་དུས་གཅིག་པ་ངའི་ལོ་དུས་གཅིག་པ་ལ་ཡོད་པའི་སྤུ་གུ་18་མང་ཆེ་གི་ནང་ལ་ཕལ་ཆེར་ཅིག་ག་རེ་ཟེར་དགོས་རེད། འཛིན་གྲྭ་གཅིག་གི་ནང་ལ་ང་ཚོ་ཕལ་ཆེར་ལོ་གཉིས་གསུམ་འཛིན་གྲྭ་གཅིག་ད་ག་རང་ལ་ཡར་མ་འཕར་བ་བྱས་བསྡད་པའི་དུས་ཚོད་དེ་ངས་གསལ་པོ་ཞེ་པོ་ཅིག་དྲན་གྱི་འདུག་འཛིན་གྲྭ་གཉིས་པ་སླེབས། གཉིས་པ་ནས་གསུམ་པ་སླེབས། གསུམ་པ་ནས་ཡང་ཡང་བསྐྱར་གསུམ་པ་རང་འཇགས་ལ་བསྡད། ཡང་དུས་སང་གོ་དེ་སླེབས་ཏེ་ཡང་བསྐྱར་གསུམ་པ་རང་འཇགས་བསྡད། དེ་ནས་ཡང་འཛིན་གྲྭ་བཞི་པ་སླེབས། ཡང་བཞི་པ་སླེབས་ལོ་གཉིས་བསྡད། གཞུག་གུ་ད་ང་རང་ཚོས་ཧ་གོ་ཡར་མར་ཅིག་ཕྱིས་སུ་ཧ་གོ་ཡ་བྱས་པ་ཡིན་ན་ཨ་ནི་ཡི་གེ་སྒང་ནས་ད་ཐུགས་བཞེད་གནང་བྱས་ད་ང་ཚོ་སྤུ་གུ་འདི་གས་དེ་འདུག་བཞག་ན་འགྲིག་གི་མི་འདུག་ ཨ་ནི་ཅིག་ག་སོགས་སྤྱི་ཡོངས་དང་མཐུན་པའི་རྒྱ་གར་གཞུང་གི་འགྲོ་སྟངས་ལ་ཨ་ནི་པའི་ལག་འཁྱེར་ཡོད་པ་ཅིག་འགྲོ་བ་ལ་ཨ་ནི་ཁོ་ཅིག་ཁོང་ཚོའི་སྤྱི་མཚུངས་དང་ཡིག་ཚད་དང་མཐུན་པ་འགྲོ་དགོས་དུས་སྒང་ལ་ཨ་ནི་སྔོན་ལ་ཡི་གེ་འཛིན་གྲྭ་ལྔ་པའི་གོ་རིམ་ཐོན་པ་ལ་དེའི་ལག་འཁྱེར་དེ་མེད་པ་ཡིན་ཙང་ཨ་ནི་ཡར་སྤར་ཡང་མ་ཤེས་པ་བྱས་ཨ་ནི་འཛིན་གྲྭ་གཅིག་ལ་རང་འཇགས་འདུག་འདུག་བྱས་ནས་ང་ཚོ་ལོ་ཁ་ཤས་བསྡད་པ་ཅིག་ངས་གསལ་པོ་དྲན་གྱི་འདུག་ཨ་ནི་72ཀྱི་ལོ་ལ་ཨ་ནི་ད་ལྟ་རྒྱ་གར་དེ་དུས་ངས་གསལ་བྱས་པ་ཡིན་ན་ད་ལྟ་དགེ་རྒན་ཆེན་མོ་ཁཱན། མི་སི་ཊར་ཁཱན་ཡར་ཕེབས་པ་རེད། དེ་དུས་ཨ་ནི་ཡིན་ནའི་ཐུགས་ཐག་ཚང་མ་བཅད་བྱས་རྒྱ་གར་གཞུང་གི་ཡིག་ཚད་དང་སློབ་སྦྱོང་འདི་ཨ་ནི་ཕ་ནས་རྒྱ་གར་སྤྱི་ཡོངས་དང་མཐུན་པར་འགྲོ་དགོས་ཀྱི་ཡོད་པ་དེ་བྱུང་རྗེས་དེ་དུས་ང་འཛིན་གྲྭ་ལྔ་པ་ཡིན། ལགས་སེ། བྱས་ཙང་འཛིན་གྲྭ་ལྔ་པ་ནས་ཨ་ནི་འདུག་བྱས་ནས་ཨ་ནི་དགེ་རྒན་ཚོ་ལ་ལག་འཁྱེར་དེ་ཕ་གི་སྤྱི་མཚུངས་དང་མཐུན་པ་ཡོད་པ་བྱས། ཨ་ནི་དགེ་རྒན་ཕྱི་ལོགས་ནས་གདན་འདྲེན་ཞུས། དེ་ནས་ཧེཌ་མ་སི་ཊར་གདན་འདྲེན་ཞུས་བྱས་བྱས་ཨ་ནི་འཛིན་གྲྭ་72ཀྱི་ལོ་ལ་ཨ་ནི་འཛིན་གྲྭ་ལྔ་པ་ནས་བྱས་དེ་ནས་བྱས་ཨ་ནི་དྲུག་པ་བདུན་པ་བྱས་བྱས་ཨ་ནི་སྤྱི་མཚུངས་བྱས་ཡར་འདུག་བྱས་ཕྱིན་པ་རེད། ལགས་ལགས་སེ། དེ་ནས་པད་མ་བདེ་ཆེན་ལགས། ད་ད་ལྟ་གོང་དུ་ཀརྨ་ཡེ་ཤེས་ལགས་ཀྱིས་གསུངས་ནང་བཞིན་ད་བོད་ཕྲུག་ཁྱིམ་སྡེ་འཕེལ་རིམ་འདི་དང་པོ་བུ་བཅོལ་ཁང་བྱས་དེ་ནས་ད་72ལོ་ལ་ཡར་དེབ་སྐྱེལ་གནང་ནས་ད་ཀརྨ་ཡེ་ཤེས་ལགས་ཁོང་ཚོ་ནི་78ལོ་ལ་འཛིན་གྲྭ་10པ་དང་པོ་ཐོན་དང་པོའི་གྲས་རེད། དེའི་དུས་ཚོད་ཉེ་འགྲམ་ཅིག་ལ་ཡ་པད་མ་བདེ་ཆེན་ལགས་ཡ་གིར་བོད་ཕྲུག་ཁྱིམ་ནང་ལ་ཡ་ད་དགེ་རྒན་གྱི་ཕྱག་ལས་གནང་ག་ཕེབས་ཡོད་དུས་ཙང་ནས་ད་བརྒྱུད་རིམ་འདི་ནས་སུ་གསར་པ་འདི་ནང་སླེབས་ནས་ད་སློབ་སྦྱོང་གི་གནས་སྟངས་དེ་གི་ག་ལ་གང་འཚམ་ཕལ་ཆེར་ཕྱིན་ན་པད་མ་བདེ་ཆེན་ལགས་ཕ་གིར་ཕེབས་ག་ལ་གང་འཚམ་ཕྲག་རུ་ཚུགས་ཚར་ཡོད་ཀྱི་རེད། པད་མ་བདེ་ཆེན་ལགས་འདུག་ཕར་དྲན་གསོ་གནང་བ་ཡིན་ན་སྐབས་དེ་དུས་ད་སློབ་གྲྭའི་གི་ད་འགྲོ་སྟངས་དང་སློབ་སྦྱོང་གི་གནས་སྟངས་དང་དེ་ཚོ་ག་འདྲ་ར་ཅིག་ལ་ཡ་ཁ་ཕྱོགས་ག་པར་ཞིག་སླེབས་བསྡད་ཡོད་ན། ལགས་རྣམ་རྒྱལ་ལགས། ད་ད་ལྟ་ཀརྨ་ཡེ་ཤེས་ལགས་ཀྱིས་གསུངས་པ་ནང་བཞིན་ཅིག་གི་བོད་ཁྱིམ་གྱི་དང་པོའི་དབུ་གཙོ་དང་ད་བུ་བཅོལ་ཁང་བྱས་པ་རེད། ཡིན་ནའི་འཆར་གཞི་ད་འཆར་གཞི་རེད། ད་ག་ནང་བཞིན་འཆར་སྣང་དགོངས་པ་བཞེས་སྟངས་ཐོག་ནས་དངོས་གནས་དྲང་གནས་ཅིག་གི་རྒྱ་གར་ནང་གི་སློབ་གྲྭ་གཞན་པ་དང་ཨ་ནི་མཚུངས་པའི་གི་ཨ་ནི་སྤུ་གུ་ཚོ་ལ་ཡ་ཤེས་ཡོན་སློབ་སྦྱོང་བྱས་ནས་ཨ་ནི་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་འཕྲོད་ཡག་གི་ཐོག་ལ་ཡ་ཕེབས་ཡག་དབུ་བཙུགས་པ་རེད་གསུངས་རེད། ཏག་ཏག་རེད། ང་བོད་ཁྱིམ་ལ་སླེབས་དུས་79འི་འགོ་སྟོད་དེ་བ་རེད། ཨ་ནི་བྱས་ཙང་དེ་དུས་ཀརྨ་ཡེ་ཤེས་ལགས་ཁོ་རང་ཚོ་སློབ་གྲྭ་ཐོན་གྲུབ་ཚར་རེད་ཤག་ཐོན་དང་པོ་དེ་ཐོན་གྲུབ་ཚར་རེད་ཤག་ཨ་ནི་ང་དགེ་རྒན་འདི་ད་ཅིག་གི་ཨིན་ཇིའི་དགེ་རྒན་དང་ཨ་ནི་རྒྱལ་རབས་ལོ་རྒྱུས་འཛམ་གླིང་རྒྱལ་རབས་བསླབས་རེད། དེ་དུས་ཨ་ནི་ཅིག་གི་སློབ་གྲྭའི་ད་ལྟ་ཡོད་པ་དེ་གས་དེ་ཡར་རྒྱས་ཕྱིན་པ་རེད་མ་གཏོགས་སྒྲོམ་གཞི་རུ་ཆ་ཚང་འདུག་འཛིན་གྲྭ་10པ་འདུག་ད་ག་ནང་བཞིན་ཅིག་གི་བརྒྱད་པ་དགུ་པ་ནས་བྱས་བྱས་ནི་རྒྱ་གར་རྒྱལ་ཡོངས་ཡིག་ཚད་བཏང་ཡག་གི་སློབ་ཚན་རེད། སློབ་ཁྲིད་བྱེད་ཡག་རེད། དེ་གས་ཆ་ཚང་རབ་ཅིག་པའི་གྲ་སྒྲིག་ཡོད་པའི་སྐབས་ཅིག་ལ་ཡང་ང་སླེབས་པ་རེད། ཡིན་ནའི་ད་དེའི་སྐབས་དེ་ལ་ཡང་འགོ་སྟོད་དེ་བོད་ཁྱིམ་ནང་ལ་ཨ་ནི་སློབ་སྦྱོང་སྤྲད་སྟངས་ནང་ལ་ཅིག་གི་དབྱིན་ཇིའི་ཤུགས་དེ་ཞེ་པོ་ཅིག་འདུག་སྤྱིར་བཏང་རྒྱ་གར་ནང་ལ་ཡང་དབྱིན་ཇི་ལ་ཞེ་དྲག་ཧ་ལས་ལས་བྱེད་ཡག་རབ་ཅིག་ཡོད་རེད་བ། དེའི་སྐབས་དེ་ང་ཚོ་བོད་པའི་སློབ་གྲྭའི་ནང་ལ་ཅིག་གི་དབྱིན་ཇི་དང་ཕྱི་ཡིག་སློབ་སྦྱོང་ལ་ཤུགས་རྒྱག་ཞེ་པོ་ཅིག་དང་ཡང་ང་རང་ཚོ་བོད་པའི་གི་ཅིག་བོད་ཡིག་དང་ཡང་བོད་པའི་རིག་གནས་གཞན་ལ་ཡང་ཞེ་དྲག་ཤུགས་མ་རྒྱག་དུས་ཚོད་ཅིག་རེད་ཤག་ཡིན་ནའི་བོད་ཁྱིམ་ནང་ལ་ལོ་འགའ་རོ་ཞིག་བསྡད་ཚར་དུས་ང་ལོ་10ལྷག་བསྡད་པ་རེད། དེའི་ནང་ལ་ཡང་ད་བོད་ཡིག་ལ་དོ་སྣང་བྱེད་ཡ་ཨ་ནི་བོད་ཡིག་ནང་ལ་ངག་རྩལ་བོད་ཡིག་ནང་ལ་བགྲོ་གླེང་འདི་འདྲ་བྱེད་ཡ་ཅིག་དང་འདིའི་ནང་ལ་ཡང་ཁྲིད་གནང་སོང་། བྱས་ཙང་ངའི་སྐབས་ལ་ཨ་ནི་འཛིན་གྲྭ་10པ་ཡོད་པས་མ་ཚད་མཇུག་གུ་11་12་ཚོ་བྱས་རྗེས་ནི་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་བཏང་ཡ་ད་དེ་གས་ཚང་མ་ད་ལོ་རེ་ལོ་རེ་ཨ་ནི་སློབ་ཕྲུག་ལོ་ཡ་ཆུང་འགྲོ་གི་འདུག་ད་ཀརྨ་ལགས་གསུངས་གསུངས་དེ་རེད། འགོ་སྟོད་སློབ་ཕྲུག་ཚོ་ཏོག་ཙམ་རང་ལོ་ཆེན་པོ་རེ་བ་ཅིག་ཡོང་གི་འདུག་ག་ཡིན་ཟེར་ན་ད་ལོ་གཅིག་གཉིས་འདྲ་འཛིན་གྲྭ་གཅིག་ནང་ཞུགས་པ་འདྲ་ཡོད་ས་རེད་བ། མཇུག་གུ་ཨ་ནི་ལོ་ཡ་ཆུང་བ་འདུག་ལ་ཨ་ནི་ད་ག་ནང་བཞིན་སློབ་ཕྲུག་གྲངས་ཚད་ཡིན་ན་དང་པོ་18ཐོན་པ་རེད། དེ་ནས་20། དེ་ནས་30། 50། ད་དེང་སང་100བརྒལ་བ་འདྲ་ཐོན་གནང་གི་འདུག་བ། ལགས་སེ། དེ་ནས་པད་མ་བདེ་ཆེན་ལགས་ད་ད་ལྟ་བོད་ཕྲུག་ཁྱིམ་སྡེའི་ལོ་རྒྱུས་ནང་ལ་ཕར་འདུག་པ་བལྟས་པ་ཡིན་ན། 80 གྱ་གྲངས་ནང་ལ་ཡ་ད་བོད་ཕྲུག་ཁྱིམ་སྡེའི་ནང་ལ་ཡ་ད་ད་ལྟ་ཁོང་ཚོ་ནང་བཞིན་བྱས་ནས་ད་ཐོག་མར་དེ་བ་དབྱིན་ཇི་ལ་ཤུགས་རྒྱབ་པ་ཟེར་བར་ལམ་ཅིག་ནས་ཨ་ནི་ཡང་བོད་ཡིག་དང་བོད་སྐད་ནང་ལ་ཡ་ད་ཅིག་སློབ་ཁྲིད་ཐོག་ལ་ཡ་དམིགས་བསལ་གྱི་ཤུགས་སྣོན་བརྒྱབ་ནས་གང་ལྟར་ཅིག་གི་དབྱིན་ཇིའི་སྐད་མ་གཏོགས་ད་དེ་མིན་གྱི་ད་ཚན་རིག་དང་སྤྱི་ཚོགས་རིག་གི་སློབ་ཚན་མང་པོ་ཅིག་བོད་སྐད་རང་གི་ནང་ལ་ཡང་སློབ་ཁྲིད་གནང་ཡས་ཀྱི་ལས་གཞི་ཅིག་འགོ་བཙུགས་ཡས་ཐོག་ལ་བགྲོ་གླེང་གནང་སྐབས་དེ་དུས་རྣམ་པ་ཚོ་རྒན་ལགས་ཚོ་ཡིན་ནའི་ད་ཅིག་བགྲོ་གླེང་མང་པོ་ཅིག་ཏན་ཏན་བྱུང་ཡོད་ས་རེད། འདི་ཕན་གྱི་རེད་ད་གནོད་ཀྱི་ཡོད་ད་དཀའ་ངལ་འཕྲད་དམ་ཡིན་ནའི་ད་ད་ལྟའི་ཆ་ལ་ཡང་ད་འདུག་བྱས་འཛིན་གྲྭ་ལྔ་པ་བར་དུ་མ་སྐད་ནང་ལ་ཡང་སློབ་ཚན་འདི་སློབ་ཁྲིད་གནང་ཡས་ཀྱི་ལས་འགུལ་ཅིག་དངོས་སུ་འགོ་ཚུགས་ཚར་འདུག་བ། བྱས་ཙང་དེ་དུས་ཕར་དྲན་གསོ་གནང་ཡས་པ་ཡིན་ན་ཅིག་དགེ་རྒན་ཚོ་གི་ད་